མ་ཡི་ཆོས་དབྱིངས་ལས་གར་འགྱུར་མ། ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ། བ་དཔུང་དང་བཅས་འཁོར་རྣམས་ཞི་ལ་འདུད། འདིར་གཤེགས་ཤ་ཁྲག་ཀེང་རུས་རོ། ཧོ། ཕ་ཧོ། མ་ཡི་ཆོས་དབྱིངས་ལས་གར་འགྱུར་མ། མོ་རིན་ཆེན་རིགས་ཀྱི་མཁའ་འགྲོ་མ། མཁའ་འགྲོ་དཔའ་མོ་དང་བཅས་འཁོར་རྣམས་ཞི་ལ་འདུད། ཚོགས་དང་བཅས་ལ་འདིར་གཤེགས་ཤ་ཁྲག་ཀེང་རུས་རོལ། བདེན་པར་མཆོད་ཡུལ་བསྔོ། ཨེ་སོ་སོ། ཧོ། ཕ་ཧོ། མ་ཡི་ཆོས་དབྱིངས་ལས་གར་འགྱུར་མ། ནོ་པདྨ་རིགས་ཀྱི་མཁའ་འགྲོ་མ། མཁའ་འགྲོ་དཔའ་བ་དཔུང་དང་བཅས་འཁོར་རྣམས་ཞི་ལ་འདུད། ཚོགས་དང་བཅས་ལ་འདིར་གཤེགས་ཤ་ཁྲག་ཀེང་རུས་རོ། བདེན་པར་མཆོད་ཡུལ་བསྔོ། ཨེ་སོ་སོ། ཧོ། ཕ་ཧོ། མ་ཡི་ཆོས་དབྱིངས་ལས་གར་འགྱུར་མ། ཚོགས་དང་བཅས་འདིར་གཤེགས་ཤ་ཁྲག་ཀེང་རུས་རོ། བདེན་པར་མཆོད་ཡུལ་བསྔོ། ཨེ་སོ་སོ། ཧོ། ཕ་ཧོ། མ་ཡི་ཆོས་དབྱིངས་ལས་གར་འགྱུར་མ། ཀྱི་མཁའ་འགྲོ་མ། མཁའ་འགྲོ་དཔའ་བ་དཔུང་དང་བཅས་འཁོར་རྣམས་ཞི་ལ་འདུད། ཚོགས་དང་བཅས་ལ་འདིར་གཤེགས་ཤ་ཁྲག་ཀེང་རུས་རོ། བདེན་པར་མཆོད་ཡུལ་བསྔོ། ཨེ་སོ་སོ། ཧོ། ཕ་ཧོ། མ་ཡི་ཆོས་དབྱིངས་ལས་གར་འགྱུར་མ། ནོ་རིན་ཆེན་རིགས་ཀྱི་མཁའ་འགྲོ་མ། མཁའ་འགྲོ་དཔའ་བ་དཔུང་དང་བཅས་འཁོར་རྣམས་ཞི་ལ་འདུད། ཚོགས་དང་བཅས་ལ་འདིར་གཤེགས་ཤ་ཁྲག་ཀེང་རུས་རོ། བདེན་པར་མཆོད་ཡུལ་བསྔོ། ཨེ་སོ་སོ། ཧོ། ཕ་ཧོ། མ་ཡི་ཆོས་དབྱིངས་ལས། ཀྱི་ མཁའ་འགྲོ་མ། མཁས་གྲུབ་འབངས་བྱེ་བ་སྟོང་དང་བཅས། འཁོར་རྣམས་ཀྱིས་ལ་འདྲེ་ཚོགས་དང་བཅས། བདག་འདིར་གཤེགས་ཤ་ཁྲག་གང་རེ་རོ། ཅེས་ཡོང་ངོ་། ཚོགས་སོ། ཕ་ཕ་དུ་ཕ། མ་ཡི་སྲས་ཡིན་ལས་ངར་གྱུར་མ། འབར་དང་བཅས་ཤ་ཟ་མཁའ་འགྲོ་མ། མཁས་གྲུབ་འབངས་བྱེ་བ་སྟོང་དང་བཅས། འཁོར་རྣམས་ཀྱིས་ལ་འདྲེ་ཚོགས་དང་བཅས། ཤ་ཁྲག་གང་རེ་རོ། ཕ་ཕ་ཕ། མ་ཡི་སྲས་ཡིན་ལས་ལ་འགྱུར་མ། བོད་ནང་དུ་ལ་མ་ངེས་ཅིར་ཡང་དོ། མ་མཁས་ལ་འགྲོ་བའི་དོན་ལས་མེད། ཤ་ཁྲག་གང་རེ་དོན་དུ་འདི། དེ་ནས་དོན་དུ་ང་ལ་འགྱུར་འདྲེན་བྱེད། ཡོད་མེད་གང་དུ་གང་དུ་ སྦྱིན་པ་རྒྱ་ཆེན་གྱུར་པ་དེས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཤོག། སྔོན་གྱི་རྒྱལ་བ་རྣམས་ཀྱིས་མ་བསྒྲུབས་དགེ་བའི་ཚོགས་རྣམས་སྦྱིན་པས་འབྱུང་གྱུར་ཅིག། དགེ་བ་འདི་ཡིས་མྱུར་དུ་ཡོན་ཏན་ཆར་ཆེན་ཐོབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་མི་ཡི་ས་ལ་འགོད་པར་ཤོག། ཁམས་གསུམ་དག་པའི་ཞིང་གཤེགས་སུ་སྙིང་རྗེ་མ་ལུས་ཁྱབ་པའི་ཞིང་། སྟོན་ཀའི་མི་ཤེས་པའི་ལོངས་སྤྱོད་གཏེར་དུ་བསྔོ། ཨོཾ་མ་ཎི་པདྨེ་ཧཱུྃ་རེ། ཨོཾ་མ་ཎི་པདྨེ་ཨོཾ་མ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱིས། མཐའ་ཡས་འགྲོ་བ་ཀུན་ལ་བྱེད་ཅིང་། ཀུན་ཏུ་བཟང་པོ་བརྒྱན་པའི་གཞུང་། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། མཆོག་བརྙེས་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། སྭ་སྟི། འཇིགས་མེད་བླ་རི་ངག་དབང་སྒྱུར་བྱེད། ཨོ་རྒྱན་པདྨའི་རྒྱལ་ཚབ་མཐུ་བོ་ཆེ། ལྔ་བདོ་འགྲོ་ལ་ཐུགས་རྗེས་རྟག་གཟིགས་པ། སྒྲུབ་ཆེན་དགའ་རབ་རྡོ་རྗེ་ཞབས་བརྟན་གསོལ། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ། ཕྲིན་ལས་དར་ཞིང་རྒྱས་པར་གསོལ།